འདི་ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་ཡིན། ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་གི་གསོ་རིག་སྡེ་ཚན་གྱི་རིག་གནས་འགན་འཛིན་ཟུར་པ། སློབ་དཔོན་ཆེན་མོའམ་པྲོ་ཕེ་སར་རག་རྡོ་རིན་པོ་ཆེ་བློ་བཟང་བསྟན་འཛིན་མཆོག་དང་། ལོ་ཙཱ་བ་སློབ་དཔོན་ཆེན་མོ་དམ་པ་བློ་བཟང་ནོར་བུ་ཤཱསྟྲི་མཆོག་ད་ག་ནང་བཞིན་གྱི་ལོ་ཙཱ་བ་འབུམ་རམས་པ་ཌོག་ཊར་ཟླ་བ་ཤར་པའམ་ཤར་པ་ལོ་ཙཱ་བ་བཅས་རྣམ་པ་གསུམ་གྱིས་མི་ལོ་20་ཙམ་གྱི་རིང་ལ་ཅཱ་ར་ཀ་སང་གྲ་ཧའམ། བོད་སྐད་དུ་དྲང་སྲོང་ཅཱ་ར་ཀ་བསྡུས་པ་ཞེས་རྒྱ་གར་ཚེ་ཡི་རིག་བྱེད་ཀྱི་གཞུང་ཆེན་མོར་གྲགས་པ་དེ་བསྒྱུར་གནང་ཡོད་པ་རེད། དེ་རིང་གི་ང་ཚོ་ལས་རིམ་འདིའི་ནང་ལ་ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་གི་གསོ་རིག་སྡེ་ཚན་གྱི་རིག་གནས་འགན་འཛིན་ཟུར་པ། སློབ་དཔོན་ཆེན་མོ་རག་རྡོ་རིན་པོ་ཆེ་བློ་བཟང་བསྟན་འཛིན་མཆོག་དང་ལྷན་དུ་རྒྱ་གར་ཚེ་ཡི་རིག་བྱེད་ཀྱི་གཞུང་དེ་གི་ནང་དོན་རེད། གལ་གནད་རེད། ད་ག་ནང་བཞིན་གྱི་བོད་ཀྱི་གསོ་བ་རིག་པ་ལ་ཡང་ཕན་ཐོགས་ཇི་ཡོད་སོགས་ཀྱི་ཐད་ལ་ཡང་བཅར་འདྲི་ཞུ་གི་ཡིན། རག་རྡོ་རིན་པོ་ཆེ་ལགས། ཐོག་མར་ང་ཚོ་ལས་རིམ་ཐོག་ཕེབས་པར་དགའ་བསུ་ཞུ་གི་ཡིན། ཐུགས་རྗེ་གནང་། ངེད་ཀྱི་དྲི་བ་དང་པོ་དེ་འདི་ཆགས་ཀྱི་འདུག་ད་ལྟ་དྲང་སྲོང་ཅཱ་ར་ཀ་བསྡུས་པ་ཞེས་བྱས་འདི་གི་ལོ་རྒྱུས་མདོར་བསྡུས་ཤིག་གསུང་རོགས་གནང་དང་། ལགས་རེད། ད་ཙ་ར་ཀ་ཟེར་དེ་ཡག་གི་གཞུང་དེ་ད་རྒྱ་གར་གྱི་ད་ལྟ་ཨ་ཡུར་ཝེ་དིག་ཟེར་གི་རེད་བ། ཁོ་རང་ཚོ་སྐད་ལ་ད་ང་རང་ཚོ་ཚེ་སྔོན་གྱི་ལོ་ཙཱ་བ་དེ་ཚོ་གི་ཚེ་ཡི་རིག་བྱེད་ཟེར་ནས་བསྒྱུར་གནང་ཡོད་རེད། དེ་ཡིན་དུས་ད་མདོར་ནས་བཤད་པ་ཡིན་ན་རྒྱ་གར་གྱི་སྲོལ་རྒྱུན་གྱི་སྨན་བཅོས་ཀྱི་རིག་པ་དེའི་གི་ད་མ་རྩ་འདྲ་པོ་དེ་ད་ཐོག་མའི་གི་མ་རྩ་འདྲ་པོ་དེ་ཙ་ར་ཀ་ཡིན་གསུང་གི་ཡོད་རེད། དེ་ཆགས་བསྡད་ཡོད་རེད། ད་ཙ་ར་ཀའི་རྗེས་ལ་ཨ་ནི་ད་གཅིག་གི་རྒྱ་གར་ལ་ཡ་སྨན་གཞུང་མང་པོ་བྱུང་ཡོད་རེད། རྒྱས་ས་བསྡུས་ས། ད་ཡིན་ན་ཡང་ད་ལྟ་ཡོངས་སུ་གྲགས་པའི་དེང་སང་གི་ཚུལ་ལ་ཡང་ཡོངས་སུ་གྲགས་པའི་དེ་ནི་རྒྱ་གར་གྱི་སྲོལ་རྒྱུན་གྱི་ཚེ་ཡི་རིག་བྱེད་ཀྱི་གཞུང་ཆེན་པོ་གསུམ་ཟེར་ནས་བཤད་བསྡད་ཡག་ཅིག་ཡོད་རེད། དེ་གཅིག་ད་མ་རྩ་གཙོ་བོ་དེ་ཙ་ར་ཀ་བྱས། ད་དེ་ནི་ལེགས་ཐོས་ཀྱིས་བསྡུས་པ་ཟེར་ནས་ང་ཚོ་རྒྱ་གར་གྱི་ནི་ཤུ་ཤྲུ་ཏ་སཾ་ཧི་ཏ་ཟེར་གྱི་རེད། དེ་གཅིག་ཨ་ནི་སློབ་དཔོན་ཆེན་པོ་ད་ལྟ་ཝཱཀ་བྷ་དྲ་ཟེར། རྒྱ་གར་ཁོང་ཚོ་ཝཱཀ་བྷ་དྲ་ལབ་ཀྱི་རེད། ང་རང་ཚོ་སློབ་དཔོན་དཔའ་བོ་ཞུ་བསྡད་ཀྱི་ཡོད་པ། འོ་དེའི་བསྡུས་པ་དེ་ཡན་ལག་བརྒྱད་པའི་སྙིང་པོ་བསྡུས་པ་དང་། ཨ་ནི་ཡན་ལག་བརྒྱད་པ་གི་སྙིང་པོ་ཟེར་ནས་གཉིས་ཡོད་རེད། འོ་འདུག་སེ་བྱས་ནས་ད་དེ་བྱེད་དུས་དེའི་གསུམ་པོ་དེ་རྒྱ་གར་གྱི་ཚེ་ཡི་རིག་བྱེད་ཀྱི་ད་གཞུང་ཇི་ཙམ་ཡོད་པ་དེ་ཚོ་ཐམས་ཅད་ཀྱི་མ་རྩ་དེ་ཡིན་ཟེར་དགོས། ད་དེའི་ནང་ལོགས་ནས་ད་མ་རྩ་འདྲ་པོ་དེ་དྲང་སྲོང་ཆེན་པོ་ཙ་ར་ད་ལྟ་ཡོངས་གྲགས་ལ་ཙ་ར་ཀ་ཟེར་བསྡད་ཀྱི་ཡོད་རེད། ཨ་ནི་ད་ང་ཚོ་དེ་བོད་སྐད་ལ་ཡང་ད་ལྟ་བར་དུ་དེ་བོད་ཀྱི་སྐད་ནང་ལ་ད་ཙ་ར་ཀ་གི་མཚན་ཙམ་གྱི་གོ་རྒྱུ་ཡོད་རེད་མ་གཏོགས་ཙ་ར་ཀ་གཞུང་དངོས་སུ་མཇལ་རྒྱུ་ཡོད་མ་རེད། ཙ་ར་ཀ་ཁོ་རང་གི་ནང་ལ་ཡང་གསུང་ཡག་གི་ལུགས་སྲོལ་འདུག་བ། ཙ་ར་ཀ་ནང་ལ་ཡོད་པ་དེ་ཨ་ནི་སྨན་གཞུང་གཞན་དག་ནང་ལ་ཡོད་སྲིད་ཀྱི་རེད། ཙ་ར་ཀ་ནང་མེད་པ་དེ་སྨན་གཞུང་གཞན་དག་ནང་ལ་ཡང་ནམ་ཡང་རྙེད་ཀྱི་མ་རེད་གསུངས་ནས། འོ་དེ་འདྲ་གསུང་དུས་གསུང་ཡག་ལུགས་སྲོལ་ཡོད་རེད། ཨ་ནི་དེ་ཙམ་དུ་མ་ཟད་བོད་ཀྱི་སྨན་པ་དེ་ཚོ་གི་ཙ་ར་ཀ་དཔེ་གནད་འགག་ཆེན་པོ་ཅིག་ལ་ཡང་དངོས་སུ་མཇལ་རྒྱུ་མེད་པ་ཡིན་ན་ཡང་འོ་ད་དེ་ཅིག་མཐོང་རྒྱུ་ཡོད་ན་མཇལ་རྒྱུ་ཡོད་ན་ཞེ་པོ་གལ་ཆེན་པོ་ཡོད་ས་རེད་བསམ་ནས། འོ་དེ་ནང་བསྡད་ཡོད་རེད། ཨ་ནི་ཅིག་བོད་ཀྱི་མཁས་པ་དེ་འདྲ་ཁ་ཤས་ཀྱིས་ཡང་ཙ་ར་ཀ་གི་ནང་ལོགས་ཀྱི་སྙིང་དོན་འདྲ་པོ་སྟབས་བདེ་པོ་བདེ་པོ་ཁ་ཤས་བྲིས་ཡོད་རེད། དེ་ཚོ་རྗེས་ནས་ཡང་ཙ་ར་ཀ་དངོས་སུ་མཇལ་དུས་ཡང་ཁ་ཤས་ཏག་ཏག་མ་བདེ་པོ་འདྲ་པོ་དེ་འདྲ་ཡོད་ས་རེད། དེ་ཅན་ཡིན་དུས་བྱས་ཙང་ཙ་ར་ཀ་དེ་ད་རྒྱ་གར་གྱི་ཚེ་ཡི་རིག་བྱེད་ཀྱི་ད་མ་རྩ་འདྲ་པོ་དེ་དེ་ཆགས་བསྡད་ཡོད་རེད། ཙ་ར་ཀ་ཟེར་ད་དེ་ཡང་ཞོར་ལ་ཅིག་ཞུས་བཞག་ན་འགྲིག་འདུག་ཙ་ར་ཀ་ཟེར་ལབ་དགོས་ཡ་རྒྱུ་མཚན་དེ་སྤྱིར་བཏང་དེ་ད་འདི་གཞུང་དེ་ཐོག་མར་འགོ་བཙུགས་མཁན་དེ་ཙ་ར་ཀ་ཆགས་ཀྱི་ཡོད་མ་རེད། ཐོག་མར་འགོ་བཙུགས་མཁན་དེ་དྲང་སྲོང་ཆེན་པོ་མེ་བཞིན་འཇུག་ཟེར་ནས་ཨ་ནི་བི་ཤེ་ཟེར་གྱི་འདུག་བ། ཁོང་རང་ཚོ་གི་འོ་དྲང་སྲོང་ཆེན་པོ་མེ་བཞིན་འཇུག་གི་གཞུང་བྱས། ཨ་ནི་དེ་ད་རིམ་པས་དྲང་སྲོང་ཆེན་པོ་མེ་བཞིན་འཇུག་གི་ལ་སློབ་མ་མང་པོ་ཅིག་ཡོད་པའི་ནང་ནས་སློབ་མ་ཕུལ་དུ་བྱུང་བ་དྲུག་གིས་སོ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 ་བཀའ་བསྡུ་མཛད་པ་རེད་ཟེར་ནས། དེའི་ནང་དྲང་སྲོང་ཆེན་པོ་རྒྱུན་ཤེས་ཀྱི་བུ་ལ་ཡང་སློབ་མ་དྲུག་ཡོད་པའི་ནང་ནས་ད་ཕུལ་དུ་བྱུང་བ་དེ་དྲང་སྲོང་ཆེན་པོ་མེ་བཞིན་འཇུག་རེད་ཟེར། དེ་གི་བཀའ་བསྡུ་མཛད་པ་དེ་མ་རྩ་དེ་བྱས། དྲང་སྲོང་ཆེན་པོ་མེ་བཞིན་འཇུག་གིས་བགྱིས་པའི་རྒྱུད་ཟེར་གྱི་ཡོད་རེད། ཁོང་ཚོ་ཨ་ནི་བི་ཤེ་བསྟན་དར་ཟེར་གྱི་འདུག་འོ་ད་དེ་ནས་མར་རིམ་པས་རིམ་པས་སླེབས་ཡོང་དུས་ཨ་ནི་དྲང་སྲོང་ཆེན་པོ་ཙ་ར་ཀ་གིས་ཡ་དེ་ཚོ་ཞུ་སྒྲིག་འདྲ་པོ་མཛད་ནས། དེང་སང་སྐད་ཆ་མ་བཟོས་ན་བསྡུ་བ་མཛད་ནས། བསྡུ་བ་ཟེར་ཡོང་དུས་ད་ང་ཚོ་ནང་པ་ལ་སངས་རྒྱས་ཀྱི་གསུང་བརྒྱབ་པ་དེ་ཚོ་བཀའ་བསྡུ་མཛད་ཡ་དང་ནང་པའི་གསུང་བ་གཉིས་པོ་དེ་ད་ཁོ་ཡང་འགྲོ་སྟངས་འདྲ་པོ་ཁྱད་པར་འདྲ་པོ་ཅིག་འགའ་ཤས་ཅིག་ཡོང་གི་ཡོད་རེད་པ། འོ་དེ་ནང་བཞིན་བཀའ་བསྡུ་མཛད། ཨ་ནི་དེ་ནས་མར་རིམ་པས་རིམ་པས་མར་སླེབས་ཡོང་དུས་ཡང་ཉམས་ཆག་འདྲ་པོ་འགྲོ་བ་དང་མ་ཚང་པ་འདྲ་པོ་དེ་འདྲ་ཡོང་གི་ཡོད་ས་རེད། འོ་དེ་ཚོ་དྲང་སྲོང་ཆེན་པོ་བསྟན་པའི་བསྟན་སྟོབས་ཟེར་དེ་ཡང་དེ་གི་ཡང་ཁ་སྐོང་མཛད། མཚན་དངོས་སུ་ཙ་ར་ཀ་གི་མིང་ཡོད་པ་མ་གཏོགས་གཞན་དངོས་གནས་འགོ་བཙུགས་མཁན་དང་ཨ་ནི་ཡང་མ་ཚང་པ་ཁ་སྐོང་མཁན་དང་དེ་ཚོ་དྲང་སྲོང་གསུམ་གྱི་ད་ཡང་མཛད་རྗེས་བཟོ་འདྲ་པོ་ཆགས་བསྡད་ཡོད་རེད། ད་ཡིན་ན་ཡང་དེང་སང་ཡོངས་གྲགས་ང་ཚོ་དེབ་ནང་མཐོང་རྒྱུ་ཡོད་དེ་ཉིད་ད་ཨ་ནི་ཅིག་ཡོངས་གྲགས་ལ་ཡང་ད་དེང་སང་སྐད་ཆ་མ་སོང་ན་ཨོ་ཐོར་རེད། ཨོ་ཐོར་འདྲ་པོ་ཟེར་དགོས་མ་རེད། ད་དེང་གཞུང་དེ་གི་བྱེད་པ་པོ་ཨ་ནི་ཙ་ར་ཀ་ཡིན། ཙ་ར་ཀ་གི་མཚན་བཏགས་ཀྱི་ཡོད་རེད། འོ་འདུག་སེ་རེད། ད་ལྟ་འདི་ཅཱ་ར་ཀ་སང་གྲ་ཧའམ་དྲང་སྲོང་ཅཱ་ར་ཀ་བསྡུས་པ་དེ་གི་ནང་དོན་ག་འདྲ་ཆགས་བསྡད་ཡོད་རེད། དེ་སྙིང་བསྡུས་ཤིག་གསུང་རོགས་གནང་དང་ཞུ་ཡ་ཡིན། ད་ཙ་ར་ཀ་གི་གནས་བརྒྱད་ཟེར་གྱི་འདུག་བ། ད་དང་པོ་མདོ་ཡི་གནས། ད་མདོ་ཡི་གནས་དེ་ཁོ་སྤྱིར་ སྤྱིར་བཏང་ཚེ་ཡི་རིག་བྱེད་ཀྱི་ད་གཞུང་གི་འགྲོ་སྟངས་འདྲ་པོ་དང་ཨ་ནི་ཅིག་ནད་གཞི་མང་པོ་ཅིག་གི་བཅོས་ཐབས་དང་གཉེན་པོ་དང་དེ་ཚོ་ཡོང་གི་ཡོད་རེད། ད་དེ་ནི་ནད་གཞི་གི་ནད་བྱེད། དེ་ནི་ཚིལ་གྱི་ནད་བྱེད། དེ་ནི་ལུས་ཀྱི་ནད་བྱེད། དེ་ནི་དབང་པོའི་ནད་བྱེད། དེ་ནི་གསོ་བའི་ནད། དེ་ནི་ཆོ་ག་གི་ནད། དེ་ནི་གྲུབ་པའི་ནད་ཟེར་ནས་ནད་བརྒྱད། ལེའུ་120་མ་གཏོགས་ཡོད་མ་རེད། འོ་འདུག་སེ་བྱས་ནས་ད་ལྟ་ང་ཚོ་བོད་བསྒྱུར་བྱས་བཞག་པ་དེ་ལ་ཡ། ད་ལྟ་ངས་འདི་གཅིག་ད་ལྟ་དམིགས་གཏད་རོ་གཅིག་གཅིག་གི་དེ་ཡོད། བྱས་ཙང་སྤྱིར་བཏང་ད་ལྟ་ང་ཚོ་བོད་བསྒྱུར་བྱས་བཞག་པ་དེ་ལ་ཡ་དེབ་དགུ་འདུག་འོ་དེ་འདྲས་རེད་ལ། ནང་དོན་ནི་སྟབས་བདེ་པོ་འདྲ་པོ་བྱས་པ་ཡིན་ན་དེ་འདྲས་རེད་བཞག་ད་ལྟ་འདི་རིན་པོ་ཆེ་མཆོག་གིས་འདུག་བསྒྱུར་དགོས་ཡས་ཀྱི་དགོས་པ་དང་རྒྱབ་ལྗོངས་དམིགས་ཡུལ་འདྲ་པོ་འདི་ག་རེ་ཆགས་བསྡད་ཀྱི་ཡོད་ན་ལགས། རེད། ད་དེ་འདྲས་རེད། ད་སྤྱིར་བཏང་མེད། ད་ལྟ་ང་ད་རྒྱ་གར་ནང་སླེབས་ནས་ད་1987་གི་ལོ་མཇུག་འདྲ་པོ་ཅིག་ལ་སླེབས་རེད། ཨ་ནི་ཝཱ་ར་ཎ་སི་ལ་ད་1993་གི་ལོ་མཇུག་འདྲ་པོ་ཅིག་ལ་ཡ་ཝཱ་ར་ཎ་སི་སླེབས་སོང་། སྤྱིར་བཏང་ང་དང་པོ་རྡ་རམ་ས་ལ་དེ་སྨན་རྩིས་ཁང་དེ་ནས་སྨན་རྩིས་ཁང་སློབ་གྲྭ་ཐོན་རིམ་བྱས་ནས་སྐྱབས་མགོན་རིན་པོ་ཆེ་དང་ལྷན་རྒྱས་ལ་ཡ་གཅིག་གི་སློབ་ཕྲུག་ཚོ་དང་མཉམ་པོ་མཇལ་ཁ་ཅིག་རག་གི་ཡོད་རེད། ཨ་ནི་དེ་དུས་ཚར་མང་པོ་ཅིག་ལ་ད་སྤྱིར་བཏང་སྐྱབས་མགོན་རིན་པོ་ཆེ་དགོངས་གཞི་དེ་དཔེ་མ་སྲིད་རྒྱ་ཆེན་པོ་རེད། ད་ལྟ་དཔེ་ཆ་བཞག་ན་ནང་པ་གི་བསྟན་པ་འདི་ཚན་རིག་དང་མཉམ་པོ་དཔུང་པ་གཤིབས་ནས་ད་ལྟ་འགྲོ་བསྡད་ཡོད་རེད། གང་ག་དོ་སྣང་བྱེད་བསྡད་ཡོད་རེད། དེ་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ཆགས་བསྡད་ཡོད་རེད། དཔེ་དེ་བཞིན་དུ་བོད་ཀྱི་གསོ་བ་རིག་པ་དེ་ལྟ་བུ་ཅིག་ལ་མཚོན་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་ལ་ཡང་བོད་ཀྱི་གསོ་བ་རིག་པ་ཁོ་རང་དངོས་གནས་རིག་པའི་གཞུང་ལུགས་དང་ལག་ལེན་དེ་ཚོ་ངོ་གནོང་མི་དགོས་པ་ཅིག་ཡོད་རེད། ཡིན་ན་ཡང་ང་ཚོ་ད་དུང་ཉམས་ཞིབ་བྱེད་དགོས་ཡ་དང་ཡར་རྒྱས་གཏང་དགོས་ཡ་དཔེ་མང་པོ་ཡོད། ཏན་ཏན་ཡོད་བསྡད་ཡོད་རེད། དེ་བྱེད་དུས་ལྷག་པར་དུ་ཡང་གསོ་བ་རིག་པ་དང་ཨ་ནི་རྒྱ་གར་གྱི་ཚེ་ཡི་རིག་བྱེད་གཉིས་པོ་དེ་གཅིག་པ་ཡིན་མིན་གྱི་གནས་ཚུལ་སྐད་ཆ་ལོགས་ཀ་རེད། དེ་ལས་གཅིག་གིས་གཅིག་ལ་ལེགས་ཆ་ཕན་ཚུན་ཁ་བསྐང་དགོས་ཡ་དང་དེ་འདྲ་བྱེད་དགོས་ཡ་མང་པོ་ཞེ་པོ་ཅིག་ཡོད་རེད། ད་ལྟ་ང་ཚོ་སྐབས་དང་དུས་ལ་བབ་པ་དེ་རྒྱ་གར་ནང་ལོགས་ལ་དེ་སྐད་འཕྲལ་མ་འཕྲལ་མ་ག་ལ་གང་འཚམ་ཤེས་ཀྱི་ཡོད་རེད། དེ་ཡིན་དུས་ཨ་ཡུར་ཝེ་དིག་དེ་ཚོ་རྒྱུས་མངའ་ཡོད་མཁན་ཅིག་དཔེ་མ་སྲིད་པའི་གལ་ཆེན་པོ་རེད་ཤག་ཟེར་ནས་དེ་ལན་གཅིག་མ་རེད། བཀའ་སློབ་མང་པོ་ཅིག་གནང་མཛད་སོང་། འོ་དེ་འདྲའི་བྱས་ནས་ཨ་ནི་དེའི་གི་ཡ་བསམ་ཚུལ་གཅིག་རེད། ཨ་ནི་ལྷག་པར་དུ་ཡང་ང་ཚོ་བོད་ལ་ད་ལྟ་གསོ་བ་རིག་པ་སློབ་སྦྱོང་བྱས་དེ་འདྲས་བྱས་བསྡད་དུས་རྒན་ལགས་དེ་ཚོ་དང་ཨ་ནི་དཔེ་ཆ་དེ་ཚོ་ནང་ད་ཅི་གོང་དུ་ཞུས་པ་ནང་བཞིན་ཙ་ར་ཀ་ལ་བསྔགས་བརྗོད་མང་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་བོད་ཀྱི་སྨན་པ་ཚོ་ཙ་ར་ཀ་ཅིག་དངོས་གནས་མཐོང་རྒྱུ་ཡོད་བཤད་རྒྱུ་ཡོད་ན་ད་དེ་ནང་ལ་ཞེ་པོ་ཅིག་ཡོད་ས་རེད་བསམ་བསམ་གྱི་སེམས་ནང་ལ་ཡ་དེ་འདྲས་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་དེ་འདྲའི་གི་རྐྱེན་བྱས་ནས་ཨ་ནི་ང་93་ལོ་ལོ་མཇུག་ལ་ཡ་ཝཱ་ར་ཎ་སི་ལ་སླེབས་རེད། ད་དེ་སྟེས་དབང་གི་བཟོ་འདྲ་བོ་ཅིག་ཨ་ནི་ཝཱ་ར་ཎ་སི་གསོ་བ་རིག་པ་གི་སྡེ་ཚན་དེ་ཐོག་མར་འགོ་བཙུགས་དུས་དེ་དུས་སློབ་དཔོན་ཟམ་གདོང་རིན་པོ་ཆེ་བཞུགས་ནས་བཞག་གི་ཡོད་རེད། བྱས་ཙང་འོ་དེ་དེ་བྱས་ནས་ཨ་ནི་ད་ལས་ཀ་མང་པོ་ཞེ་པོ་ཅིག་ཡོད་རེད། དེའི་ཁ་ཐོག་ལ་ཡ་འཛིན་སྐྱོང་འདྲ་བོ་ཇུས་གཏོགས་བྱེད་དགོས་ཀྱི་ཡོད་རེད། ཨ་ནི་སློབ་ཚན་སྒྲིག་དགོས་ཀྱི་ཡོད། སློབ་ཁྲིད་བྱེད་དགོས་ཀྱི་ཡོད་རེད། ཡིན་ན་ཡང་ད་དེ་ཀྱི་གོ་སྐབས་འདྲ་པོ་དེ་ཡག་ཤོས་ཅིག་རེད་འདུག་བསམ་ནས། དེ་ནས་ཝཱ་ར་ཎ་སི་ལ་ཡ་ད་ལྟ་ལོ་ཙཱ་བ་ཆེད་གཉེར་དེ་དུས་བློ་བཟང་ནོར་བུ་ཤཱ་སྟྲི་བཞུགས་བསྡད་ཡོད་རེད། ཨ་ནི་པྲོ་ཕེ་སར་སེམས་དཔའ་རྡོ་རྗེ་བཞུགས་ཡོད་རེད། འོ་ཁོང་ཚོ་ལ་བཀའ་འདྲི་འདྲ་པོ་ཞུས། དེ་འདྲས་ཅིག་རོགས་པ་བྱས་ཡོང་ཡག་རེད་པས། ག་འདྲས་བྱེད་དགོས་རེད་ཟེར་ནས་དེ་འདྲས་བྱས། ཨ་ནི་དེ་ཙམ་དུ་མ་ཟད་ཀྱི་རྒྱ་གར་གྱི་ཚེ་ཡི་རིག་བྱེད་ལ་མཁས་པ་ད་ལྟ་པྲོ་ཕེ་སར་དིག་ཆི་ཟེར་དེ་ཡང་རྫོང་འདྲ་པོ་དང་BHU་ལ་ཡོད་དེ་ཉིད་མཁས་པ་མང་པོ་ཡོད་རེད། པྲོ་ཕེ་སར་ར་མ་ཤི་སེང་། འོ་ཁོང་ཚོ་ལ་ནི་ཅིག་ཡང་སེ་ཡང་སེ་ང་ཚོ་སློབ་གྲྭ་འབྲེལ་བ་ཡོད་རེད། མཚམས་རེ་སོ་སོ་མར་གོ་སྐབས་རག་ཚེ་ལ་འགྲོ། དེ་ལས་ཀ་མང་པོ་ཅིག་ཡོད་རེད། དེ་ལས་དེ་འདྲས་བྱས་ནས་ཡ་ཅིག་དང་པོ་ཅིག་ཏིག་སེ་མགོ་ཨེ་ཚོ་དེ་དེ་ནས་ད་མ་བྱེད། འོ་འདུག་སེ་བྱས་ནས་ཨ་ནི་ཚུར་བསྒྱུར་ཡག་དེ་མགོ་འདྲ་པོ་ཅིག་ས་དེ་དུས་ནས་ད་1996་ས་འདྲ་པོ་ཅིག་ནི་དང་པོ་བསམ་ཚུལ་དེ་ད་གོང་དུ་ཞུས་པ་ནང་བཞིན་རྒྱ་གར་སླེབས་ནས་ཡོད་རེད། ཨ་ནི་དངོས་སུ་བའི་ལག་ལེན་བསྟར་ཡག་དེ་96་འདྲ་པོ་ཟེར་ནས་འགོ་བཙུགས་ཡིན་ས་རེད། ཨ་ནི་དུས་ཚོད་ད་མང་པོ་ཡོད་མ་རེད་ང་ལ་དེ་དུས། དེ་ནས་རོགས་པ་ཚོ་ལ་ཡིན། ད་རོགས་པ་ང་སཾ་སྐྲྀཏ་རང་རྐྱ་འཕེར་བ་འདྲ་པོ་ཡོད་མ་རེད། ད་སཾ་སྐྲྀཏ་སྔོན་མ་བོད་ནས་སྦྱངས་ནས་ཅིག་བག་ཆགས་འདྲ་པོ་ཡོད། ད་མོས་པ་འདྲ་པོ་ཡོད། ད་ཅིག་ཅིག་དེ་འདྲ་ཡིན་ས་རེད་བསམ་པ་འདྲ་པོ་ཡོད་རེད་མ་གཏོགས། ད་དེ་དམིགས་བསལ་གྱི་ད་ཁོ་ལས་སླ་པོ་ཅིག་རེད་མི་འདུག་དེ་སྐད་ཡིག་དེ། བྱས་ཙང་ཁོང་རྣམ་པ་གི་གཞན་དབང་སྟབས་བསྟུན་འདྲ་པོ་བྱེད་དགོས་ཡ་དེ་འདྲ་བྱས་དུས་96་ཚེ་ནས་འགོ་བཙུགས་པ་རེད། དེ་ལས་ཨ་ནི་དེ་གི་ཡ་ད་ལྟ་མདོ་གནས་མདོ་ཡི་གནས་དེ་ལ་ལེའུ་30་ཐམ་པ་ཡོད་རེད། དེ་ད་2005་གི་ལོ་ལ་ཡ་དེབ་ད་མདོ་གནས་གི་དེབ་གཉིས། ལེའུ་15 15་བྱས་པ་ཅིག་གི་དེབ་གཉིས། ཨ་ནི་2005་གི་ལོ་ལ་ཡ་ཐོན་སོང་ང་། འོ་དེ་ཕ་རོགས་ཚུར་རོགས་བྱས་ནས་ད་དེ་ཕྱག་རོགས་གནང་མཁན་གཙོ་བོ་དེ་ཨ་ནི་བློ་བཟང་ནོར་བུ་ཤཱ་སྟྲི་དམ་པ་གཤེགས་འགྲོ་མཁན་དེ་རེད། དཔེ་མ་སྲིད་པའི་བཀའ་དྲིན་ཆེན་པོ་རེད། འོ་ད་དེའི་ལྷག་མ་དེ་ཨ་ནི་ད་བློ་བཟང་ནོར་བུ་ཤཱ་སྟྲི་གཤེགས་དེ་བྱེད་དུས་ད་ཅིག་ངེད་ཚོའི་རེ་བ་དེ་ཚོ་ཕར་རྨི་ལམ་གྱི་བཟོ་འདྲ་པོ་ཆགས་ཏེ་སོང་བསམ་བསམ་རེ་བྱུང་སོང་། དེ་ནས་ ད་པྲོ་ཕེ་སར་ཐུབ་བསྟན་མཆོག་གྲུབ་གཤེགས་ཚར་བ་རེད། པྲོ་ཕེ་སར་སེམས་དཔའ་རྡོ་རྗེ་བཞུགས་གདན་འཇགས་ཡོད་མ་རེད། ད་རེ་བ་མེད་པ་འདྲ་པོ་ཅིག་རེད་སོང་བསམ་བསམ་འདྲ་ཅིག་ཆགས་སོང་། ཨ་ནི་ཕལ་ཆེར་ཚོ་བྱས་ནས་ཡ་ད་ལྟ་ཟླ་བ་ཤར་པ། ཤར་པ་ལོ་ཙཱ་བ་ལབ་ཡོད་ངས། ཁོང་དཔེ་མ་སྲིད་པའི་མི་གཉོམ་ཆུང་། ཨ་ནི་དེ་སྒང་སློབ་སྦྱོང་དཔེ་མ་སྲིད་ཡག་པོ་རེད་ཤག་ད་དངོས་གནས་མེད་ཅིག་སྔགས་དང་མ་སོང་ན་ཕར་གདོང་ན་མ་གཏོགས། སྔགས་ལ་དབྱུག་གུས་མ་ནུས་ན་དེ་ནི་གཞན་དུ་ཅི་ཅི་ཡོད་ཟེར་དེ་ཡ་ཚོ་འདྲ་པོ་ཅིག་རེད་ཁོང་། ཨ་ནི་ཅིག་ཁོང་གི་གནས་ཚུལ་དེ་ཚོ་ཡག་པོ་རྒྱུས་མངའ་བྱུང་སོང་ང་རང་སེམས། ཨ་ནི་འོ་དེ་ཅིན་དེ་ཁོང་ལ་ཕྱག་རོགས་བྱོས་གནང་རོགས་བྱེད་ཟེར་ཞུས་ནས། འབྱོར་ཚར་ཡག་དེ་ད་ལོ་གཅིག་ལྷག་ཙམ་འབྱོར་ཚར། ད་ཉིན་ནས་ཁོ་པར་རྒྱག་ཡག་ད་དེ་ཚོ་ལ་ཡག་ད་ཅིག་ཡང་དུས་ཚོད་དེ་ཙམ་འགོར་གི་འདུག་བ། ད་ལྷག་པར་དུ་ཡང་ད་སློབ་གྲྭ་ང་ཚོ་ཝཱ་ར་ཎ་སི་གི་སློབ་གྲྭ་ལ་དཔེ་བཀའ་དྲིན་ཆེན་པོ་ཡིན་ཟེར་ནས་ཞུ་དགོས་ཡ། ཕྱོགས་གཅིག་ནས་ཡ་ད་དེབ་དེ་ཚོ་པར་རྒྱག་ཡག་གི་རོགས་པ་དེ་ཚོ་ཆ་ཚང་རོགས་པ་ཟེར་བ་རེད་བ། ད་སློབ་གྲྭ་གི་པར་སྐྱོན་པ་རེད། སྤྱིར་བཏང་མེད་མི་ཟེར་དེ་ཡ་དེ་འདྲའི་སྐོར་ཅིག་སོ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 འི་སབ་ཇེཀ་ཟེར་ན་མི་འདུག་སློབ་སྦྱོང་བྱེད་དགོས་ས་དེ་ལ་ད་ཅིག་དེ་གལ་ཆེན་པོ་ཅིག་མཐོང་གི་རེད་བ། དེ་བྱེད་ཡོང་དུས་ད་ངའི་སེམས་ནང་ལོགས་ལ་ཡ་ད་ང་ཚོ་རྒྱ་གར་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་ད་ས་ཆ་དེ་ལ་དེ་གི་འཚོ་བ་ལོངས་སྤྱོད། ཨ་ནི་བོད་ཀྱི་ཡང་གནས་ཚུལ་ལ་བསམ་བློ་བཏང་པ་ཡིན་ན་སྔོན་མ་གི་མཁས་པ་དེ་ཚོ་ད་ར་བོ་ཀྱི་ཡང་བསགས་པའི་ནོར་ཨ་ནི་འཕངས་པའི་སྲོག་ཡོད་ཚད་ལོ་ལ་ཡང་ལྟོས་པ་མེད་པ་བྱས་ནས་རྒྱ་གར་ལ་ཕེབས་སློབ་སྦྱོང་གནང་འབྱོར། དེ་བྱས་ཡོང་དུས་ད་ད་ལྟ་བོད་ལ་ཡང་བཀའ་བསྟན་འགྱུར་ཟེར་ནས་དངོས་གནས་འཛམ་བུ་གླིང་ལ་ད་ངོ་བརྩི་ཆོག་པ་ཞིག་ད་དེ་ཚོའི་བཀའ་དྲིན་བརྟེན་ནས་ཡོང་པ་རེད། ད་ང་ཚོ་དེ་འདྲའི་བྱེད་མི་དགོས་ནི། ང་ཚོ་རྒྱ་གར་ལ་ལྷོད་ལྷོད་བྱས་ནས་དེ་ཡུལ་ལུང་པ་ཆུ་གོམས་གཤིས་ཆ་ཚང་ལ་འདྲིས་པོ་ཆགས་བསྡད་དུས་ད་དེའི་གོ་སྐབས་ཅིག་ལེན་མ་ཐུབ་པ་ཡིན་ན་ཨ་ནི། མི་རབས་རྗེས་མ་དེ་ཚོ་གི་དཔེ་མ་སྲིད་པོ་ད་ཁོ་ཚོ་ལོ་ད་ང་ཚོ་རྒྱ་གར་ལ་སླེབས་ནས་ཡ་ད་ལོ་60་70་ཆགས་འགྲོ་གི་འདུག་བ། བྱས་ཙང་ད་རབས་ཀྱི་འདི་ནས་ལས་རྒྱ་གར་ནས་ཀྱི་ལེགས་ཆ་གཅིག་ལེན་ཐུབ་མི་འདུག་གྱོང་གཅིག་འབྱོར་ཐུབ་མི་འདུག་ཟེར་ནས་མི་རབས་རྗེས་མ་དེ་ཚོ་གི་འཕྱ་ལད་རྒྱབ་པ་ཡིན་ན། ཨ་ནི་དངོས་གནས་པས་དངོས་གནས་རྒྱག་དགོས་ཡ་འདྲ་པོ་ཆགས་སྲིད་ཀྱི་རེད་པ་ད། འོ་དེ་འདྲའི་བྱེད་དུས་དེ་དཔེ་མ་སྲིད་པའི་གལ་ཆེན་པོ་རབས་ཀྱི་ང་ཚོ་མི་རབས་ཀྱི་ང་ཚོ་བོད་ཀྱི་མི་ཅིག་རེད། བོད་ཀྱི་མི་གི་ད་དེ་ང་ཚོའི་ཤ་དང་ཁྲག་དེ་བོད་ཀྱི་ཤ་དང་ཁྲག་ཆགས་བསྡད་ཡོད་རེད་པ། དེ་བྱས་ཡིན་དུས་བྱས་ཙང་མི་རབས་སྔོན་མ་དེ་ཚོ་གི་དཀའ་ལས་ག་ཚད་བརྒྱབ་ནས་སྙིང་སྟོབས་ག་ཚད་བྱས་འདུག་ད་དངོས་གནས་དེ་ཚོ་གི་རིགས་རྒྱུད་ཡིན་ཟེར་དུས་ང་ཚོ་དེ་ཚོའི་ཞབས་མ་འདྲེན་པ་ཅིག་དགོས་ས་རེད། ཨ་ནི་གཞན་པ་དེའི་ཞོར་དེ་ལ་ཡ་ད་ད་ནི་གོང་དུ་ཞུས་པ་ནང་བཞིན། གཞན་ཕན་གྱི་བྱ་བ་ལ་ད་སྨན་གྱི་རིག་པ་ལ་བརྟེན་ནས་གསོ་བ་རིག་པ་དང་དེ་ཚོ་ལ་བརྟེན་ནས་ཡ། ཅིག་ནད་པ་ལ་ཞབས་འདེགས་ཞུ་ཐུབ་མཁན་དང་ནད་པ་ལ་དོན་དག་བྱེད་བསམ་མཁན་ཅིག་ཡོད་པ་ཡིན་ན་ཨ་ནི་ཙ་ར་ཀ་དེ་དངོས་གནས་གལ་ཆེན་པོ་ཆགས་བསྡད་བཞག་ད་དེ་བྱེད་དུས་ཨ་ནི་དེ་འདྲའི་མཐོང་མ་མྱོང་གི་ཡིད་མ་མྱོང་གི་བོད་ཀྱི་མི་རྣམས་ལ་དོ་སྣང་ཡོད་དེ་ནི་འོ་ཙ་ར་ཀ་ཟེར་ག་འདྲ་ཡོད་ན་སྔོན་མ་ང་ཚོ་བོད་བསྡད་དུས་བསམ་ཚུལ་ནང་ཡོད་དེ་ནི་དེ་ཚོ་གི་ཏན་ཏན་ཐུགས་ཕན་གསོ་གི་རེད། ད་ཙ་ར་ཀ་དེ་འདྲའི་བྱས་ནས་མ་གཅིག་ཀློག་ནས་དེ་གཅིག་སློབ། ད་བསྒྱུར་དུས་དེ་ཞེ་པོ་ཅིག་ཁོ་དོ་སྣང་བྱེད་དགོས་འདུག་ཚིག་དང་དོན་ཡོད་ཚད་ལོག་ལ་ཡ་དེ་སྒྲ་སྙིང་གི་སྟེང་ནས་བོད་སྐད་ལ་ག་རེ་བྱས་ན་ཡག་འདུག་སཾ་སྐྲྀཏ་ནང་ག་རེ་བསམ་བཏང་འདུག་དེ་ཚོ་ཐུགས་བརྩེ་བྱས་ནས་བལྟ་ཡོང་དུས། བྱས་ཙང་ངས་དེ་འདྲས་ཞུས་ཡིན་བསམ་བསམ་གི་འདུག་དངོས་གནས། ད་དེང་སང་ཡིན་ན་སུ་པར་མར་ཀེཊ་ཟེར་ནས་གཅིག་འདུག་ཨ། ཙ་ར་ཀ་ནས་མར་འགྲོ་རྒྱག་དུས་དུ་ཙ་ར་ཀ་གི་ལག་ལེན་དང་རིག་པའི་གཞུང་ལུགས་དེ་ཚོ་སུ་པར་མར་ཀེཊ་ནང་སླེབས་བསྡད་པའི་བཟོ་འདྲ་ཅིག་འདུག་ཨ། ཨ་ནི་དེ་མིན་པའི་གཞུང་ལུགས་དེ་ཚོ་ད་དངོས་གནས་དེ་མིན་པའི་གཞུང་ལུགས་ཡག་དེ་འདྲ་ཡོད་དེ་ཡན་ལག་བརྒྱད་པ་ལ་སོགས་པ་དེ་ཚོ་ཞེ་དྲག་སྤུས་དག་པོ་རེད། རྣོ་ལྕོག་གི་ཉོ་ཡག་ཡིན་ན་ཡང་ད་གདམ་ཁ་བརྒྱ་ཕྲག་སྟོང་ཕྲག་མང་པོ་རྒྱག་རྒྱུ་ཡོད་བསྡད་པ་དེ་ད་སུ་པར་མར་ཀེཊ་ཟེར་དེ། ད་སུ་པར་མར་ཀེཊ་དེ་ལ་སྔོན་མ་བོད་ལ་ནོམ་རྒྱག་ཚོང་ཁང་ཟེར་ནས་བྲིས་ཡོད་རེད། སྔོན་མ་དོན་དག་སྙིང་པོ་འདྲ་པོ་དེ་དགོས་པ་དེ་གཞན་དོན་སྨན་གྱི་སྟེང་ནས་ཡ་ད་ནད་པའི་དོན་དག་བྱེད་ཡག་བྱེད་མཁན་ཅིག་ཡིན་ན་ད་དངོས་གནས་དཔེ་གལ་ཆེན་པོ་ད་ཆགས་བསྡད་ཡོད་རེད་ཙ་ར་ཀ་དེ། ད་འདིའི་གཞུང་འདི་ད་ལྟ་རྒྱ་གར་ཚེ་ཡི་རིག་བྱེད་ཀྱི་གཞུང་ཅིག་ཆགས་ཀྱི་ཡོད་དུས་ཙམ་པ་ལ་བོད་ཀྱི་གསོ་བ་རིག་པ་སྤྱི་དང་ད་བོད་ཀྱི་གསོ་བ་རིག་པ་འདི་ད་ལྟ་ཁུངས་གཏུགས་ས་འདི་རྒྱུད་བཞི། རྩ་རྒྱུད་བཤད་རྒྱུད་མན་ངག་རྒྱུད་ཨ་ནི་ཕྱི་མའི་རྒྱུད་བྱས་འདུག་རྒྱུད་བཞི་ལ་ཁུངས་གཏུགས་ཀྱི་ཡོད་དུས་ད་རྒྱུད་བཞི་གི་ནང་ལོགས་ལ་ཡ། ག་རེ་ཞུ་དགོས་རེད་ཅིག་མཐུན་པའི་ཆ་དང་ད་ག་ནང་བཞིན་གྱི་ཡང་ཁ་སྐོང་གི་ཚུལ་དུ་གནང་དགོས་ཡ་དེ་འདྲ་ག་རེ་གཟིགས་སོང་ལ། སྤྱིར་བཏང་ན་དེ་འདྲ་རེད། ད་གསོ་བ་རིག་པ་དང་ཚེ་ཡི་རིག་བྱེད་ཟེར་དེ་ཡ་དེ་ཚོ་ད་ཁོ་ང་ཚོ་རིག་པའི་གཞུང་ལུགས་ཀྱི་སྟེང་ནས་མིང་ཐོགས་བསྡད་པ་རྐྱང་རྐྱང་རེད་བ། ཚེ་ཡི་རིག་བྱེད་ཟེར་དེ་ཡ་དེ་ད་ང་ཚོ་ཚེ་རིང་ད་ཇི་ལྟར་ཚེ་ཟེར་དེ་ཡ་དེ་དུས་ཚོད་ཀྱི་རིགས་སྐྱེས་པ་ནས་མ་ཤི་གི་བར་གྱི་དུས་ཚོད་དམིགས་བསལ་དེ་ལ་ཚེ་ཟེར་ལབ་རྒྱག་གི་ཡོད་རེད། ད་དེ་བར་སྲིང་ཡག་ལ་ཡ་དེ་ནི་དེའི་གི་ལུས་དང་སེམས་གཉིས་ཀྱི་ད་འབྲེལ་བ་དེ་མ་ཆད་ཀྱི་བར་གྱི་དུས་ཚོད་དེ་ལ་ཡ་ཚེ་ཟེར་ལབ་ཀྱི་ཡོད། ད་དེ་ལུས་ལ་ཆེན་པོ་རག་ལས་དེ་ཡོད། དེ་ཡིན་དུས་ད་དེ་ཕར་སྲིང་ཡག་གི་ཐབས་ཤེས་གསུངས་བཞག་པ་དེ་ཚོ་ལ་ཚེ་ཡི་རིག་བྱེད་ཟེར་ལབ། ཨ་ནི་གསོ་བ་རིག་པ་ཟེར་དེ་ཡ་དེ་ད་ཡང་ཉིན་རྒྱུན་ད་དམིགས་ཡུལ་ད་ད་ག་རང་རེད། དགོས་པ་ད་ད་ག་རང་རེད། དེ་ལས་ཡིན་ནའི་ད་ན་ཚ་དེ་ཡོང་སྟངས་འདྲ་པོ་དེ་ལ་ཡང་འཕེལ་ཟད་འཁྲུགས་པ་ལ་བརྟེན་ནས་འཕེལ་བ་དང་ཟད་པ་བརྟེན་ལ་ཡོང་གི་ཡོད་དུས། ཨ་ནི་ན་ཚ་ཡོད་ཚད་ལ་ཚོ་བསྡུས་ན་འཕེལ་བ་དང་ཟད་པ་གཉིས་ལ་འདུ་འགྲོ་གི་ཡོད་རེད། ད་དེ་སྨན་བཅོས་བྱེད་ཡོང་དུས་ཟད་པ་དེ་ཁ་སྐོམ་སོང་པ་ཡིན་ན་ད་དེང་སང་སྐད་ཆ་མ་སོང་ན་ནོར་མལ་རེན་ཇི་འདྲ་པོ་ཆགས་སོང་པ་ཡིན་ན་ནད་མེད་པ་ཆགས་བསྡད་ཡོད་རེད། དེ་འདྲའི་གི་ཐབས་ཤེས་དེ་ལ་གསོ་བ་རིག་པ་ཟེར་ལབ། ད་དེང་སང་མེད་ཅིག་སྤྱིར་བཏང་ངས་ལག་ལེན་གྱི་སྟེང་ནས་མིང་བཏགས་བཞག་པ་དེ་འདྲ། ད་དེ་སྐད་ཆ་མང་པོ་བཤད་རྒྱུ་ད་དེང་སང་མེད་ཀི་ཡ་ཁ་ཤས་གོ་བརྡ་འཇགས་ལ་མི་འཇགས་ལ་མང་པོ་ཡོང་གི་འདུག་ཁྱད་པར་མི་འདུག་ད་དེ་ཡིན་དུས་བྱས་ཙང་ཁོ་རང་གཉིས་ལ་སོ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 ་མཐུན་པའི་ཆ་དང་མི་དང་ཨ་ནི་དམིགས་བསལ་གྱི་སོ་སོ་ལ་ཁྱད་ཆོས་ཡོད་མཁན་དེ་འདྲ་མང་པོ་ཡོད་རེད། ངས་ད་ཅི་ཞུས་པ་ནང་བཞིན་ད་སྤྱིར་བཏང་དཔེ་ཆ་བྱས་ན་གསོ་བ་རིག་པ་ནང་ལ་མེད་པ་ཅིག་གསར་པ་ཅིག་ད་ཚེ་ཡི་རིག་བྱེད་ཟེར་དགོས་མ་རེད། ད་རྩ་ར་གི་གཞུང་ནང་ལོགས་ནས་རྡོག་རྡོག་ཅིག་དེ་འདུག་ཟེར་དེ་ཡ་ཅིག་ཕལ་ཆེར་ཡོད་ཀྱི་མ་རེད་བསམ་འདུག་ངས་ད་ཅི་ཚོང་ཁང་ལ་དཔེ་བཞག་ནས་ཞུས་པ་ནང་བཞིན་དཔེར་ན་ད་ནད་གཞི་གཅིག་ལ་ཡ་ནད་གཅིག་ལ་དཔེ་བྱས་ན་ཚ་བ་བཟོ་འདྲ་པོ་ཅིག་བཅོ་ཡ་ཡིན་ན། དཔེར་ན་གསོ་བ་རིག་པའི་གཞུང་ལུགས་ཀྱི་དཔེ་ཆ་ཁ་ཤས་ནང་ནས་གསུངས་བཞག་པ་དེ་ཚོ་ཡོང་གི་ཡོད་རེད། དེའི་ནང་ནས་ཐབས་ལམ་མང་པོ་ཡོད་དེ་ཡོད་རེད། ཨ་ནི་དེ་ད་ད་དུང་མེད་ན་ཚེ་ཡི་རིག་བྱེད་ཀྱི་གཞུང་ཆེན་མོ་རྩ་ར་སཾ་ཧི་ཏ་རྩ་ར་ཀ་གི་བཟོ་འདྲ་པོ་ཅིག་རྩ་ར་ཀ་གི་བསྡུས་པ་བཟོ་འདྲ་པོ་ཅིག་བལྟས་ནས་ད་དེའི་དོན་དག་དེ་ཚོ་ཅིག་ཧ་གོ་སོང་བ་ཡིན་ན། འོ་ལག་ལེན་ལ་ཡ་ད་དུང་དེ་མིན་པ་དེ་བྱེད་ཀྱི་འདུག་བསམ་པ་འདྲ་པོ་ཅིག་མ་རྟོགས་པ་འདྲ་ཅིག་ཡོང་བསྡད་ཡོད་རེད། དེ་ཡིན་དུས་བྱས་ཙང་ད་དཔེར་ན་གཅིག་གཅིག་ནང་ལ་རྩ་ནས་མེད་མཁན་ཅིག་གསར་པ་ཅིག་བླུག་གཏོང་ཡ་ཡོད་མ་རེད། དེ་ད་གང་ལྟར་དཔེ་ཆ་བྱས་ན་ང་ཚོ་ཚོང་ཁང་གཅིག་ནང་ལོགས་ནས་བི་སི་ཀེ་ཊི་ར་ཅིག་ཉོ་དགོས་ན་གཅིག་དེ་བི་སི་ཀེ་ཊི་ཐེབས་ཆག་ཅིག་ད་ཉོ་འགྲོ་རྒྱུ་ཡོད་རེད། ད་བི་སི་ཀེ་ཊི་ལ་གདམ་ཁ་རྒྱག་རྒྱུ་ཡོད་པ་དེ་ད་སུ་པར་མར་ཀེ་ཊི་བཟོ་འདྲ་ཅིག་འགྲོ་ན་ཡོང་གི་རེད་བ། དཔེ་དེ་བཞིན་དུ་ཨ་ནི་ལག་ལེན་དེ་ཚོ་ད་ཐོགས་པ་རྩ་ནས་མེད་མཁན་གདམ་ཁ་ད་སོ་སོ་རྒྱག་ཤེས་ན་རེད། ད་གདམ་ཁ་རྒྱག་མ་ཤེས་མཁན་མི་ཡིན་ན་ནི་ཁོ་ཐབས་ཤེས་ཀྱི་ཡོད་མ་རེད་བ། གདམ་ཁ་རྒྱག་ཤེས་མཁན་ཅིག་ཡིན་ན་ད་རྫོགས་འགྲོ་ཡ་ཅི་ཡོད་མ་རེད། དེ་བྱས་ཡོང་དུས་བྱས་ཙང་ད་ལག་ལེན་འཆུག་ཏུ་འགྲོ་ཡ་མ་ཚང་པ་ཁ་སྐོང་ཡ་ཟེར་དེ་ཡ་དེ་ཏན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 ་ཡོད་རེད་བསམ་གྱི་འདུག་དེ་ཡིན་དུས་རྩ་ར་ཀ་དེའི་སྒང་ལ་ཡ་ལྷག་པར་དུ་དཔེ་ཆ་བཞག་ན་ང་ཚོ་བོད་ཀྱི་སྨན་པ་ད་ལྟ་རྒྱ་གར་སྐྱབས་བཅོལ་གྱི་ནང་ལོགས་ལ་འདི་བཞག་མཁན་དེ་ཚོ་ལ་ར་ཅིག་བསམ་བློ་བཏང་པ་ཡིན་ན་དངོས་གནས་བྱས་ན་ཁོང་ཚོ་ཡག་པོ་ཅིག་སློབ་སྦྱོང་གནང་ལག་ལེན་བསྟར་བ་ཡིན་ན་དེ་བས་ཀྱང་ཕན་ཐོགས་པོ་ཆགས་ཀྱི་ཡོད་རེད། དཔེར་ན་གསོ་བ་རིག་པ་གི་གཞུང་ལུགས་དེ་ཚོའི་ནང་ནས་གསུངས་བཞག་པ་དེ་ཚོ་སྨན་ལ་བེད་སྤྱོད་བཏང་ཡག་གི་དེ་རྫས་དེ་ཚོ་མང་པོ་བོད་ད་ཨ་ནི་མ་ད་རི་བོ་གངས་ཅན་ལ་ཡུལ་དེ་ཉིད་རི་བོ་གངས་ཅན་ལ་འཚོ་མཁན་དེ་ཚོ་གི་ཤེས་དེ་ཉིད་ཤ་སྟག་རེད་བ། ཨ་ནི་མ་རྒྱ་སྟེང་ན་ཡང་ཏོག་ཙམ་དཀོན་པོ་ཆགས་བསྡད་ཡོད་རེད། ད་དཔེ་རྩ་ར་ཀ་བཟོ་འདྲ་ཆ་བཞག་པ་ཡིན་ན་ད་རྒྱ་སྟེང་སྤྱིར་བཏང་དུ་རི་བོ་གངས་ཅན་གྱི་སྨན་དེ་འདྲ་མང་པོ་ཡོད་རེད་དེ། ཨ་ནི་རྒྱ་སྟེང་གི་གཡས་གཡོན་གྱི་སྨན་དེ་ཚོ་ཐོགས་འགྲོ་ཡ་ལག་པ་སྟེང་ཐོགས་འགྲོ་ཡ་མི་འདུག་ད་དེ་ཚོ་སློབ་སྦྱོང་བྱས་ནས་ཡ། རྩ་ར་ཀ་ཟེར་མིང་གོ་བ་ཙམ་གྱིས་དེ་ཚོ་ཤེས་འགྲོ་ཡ་ཡོད་མ་རེད་དེ། རྩ་ར་ཀ་ལ་རྒྱུ་མཚན་དུ་བྱས་ནས་ཨ་ནི་སོ་སོ་ད་ལྟ་གནས་ས་དང་སྐད་ཡིག་དང་དེ་ཚོ་ཡོད་པ་དེ་ཁེ་བཟང་དང་མ་སོང་ན་གླེང་ནས་ད་སྨན་དེ་ཚོ་བེད་སྤྱོད་ངོ་ཤེས་པ་མིང་ཤེས་པ་ཨ་ནི་དེ་ཚོ་བེད་སྤྱོད་བཏང་སྟངས་ཤེས་པ་དེ་ཚོ་ཅིག་བྱུང་བ་ཡིན་ན་ཨ་ནི་ད་ཅིག་དངོས་གནས་ལྷག་པར་དུ་ཡ་རྒྱ་གར་དེ་ཉིད་ནང་ལོགས་ལ་བསམ་བློ་བཏང་བ་ཡིན་ན་ཞེ་པོ་ཅིག་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་ངའི་དྲི་བ་མཐའ་མ་དེ་འདི་ཆགས་བསྡད་ཀྱི་འདུག་ད་ལྟ་བཀའ་འགྱུར་བསྟན་འགྱུར་གྱི་ནང་ལོགས་ལ་ད་རྒྱུད་མང་པོ་ཅིག་བཞུགས་ཡོད་རེད། དེ་ཡིན་དུས་ཙམ་པ་ལ་དེ་རྒྱུད་དེ་ག་རང་ནང་ལོགས་ལ་ཨ་ནི་ཅིག་དྲང་སྲོང་ཙ་ར་ཀ་འདུས་པ་བྱས་འདི་གི་གཞུང་དེ་གི་གླེང་གཞི་དང་དེ་འདྲའི་འདྲ་བོ་དམིགས་བསལ་གསལ་བ་ཁག་ཡོད་ན་ལགས། སྤྱིར་བཏང་ང་ཚོ་ཏན་ཏན་ཟེར་དེ་ཡག་གི་ཚིག་དེ་ད་ང་ཚོ་རྒྱུད་ཟེར་ཡོང་དུས་ད་ལྟ་དཔེ་ཆ་ནང་པ་གི་ད་ལྟ་རྒྱུད་དེ་ཚོ་མང་ཆེ་ད་དཔལ་དུས་ཀྱི་འཁོར་ལོའི་རྒྱུད་ཟེར་དེ་ཡང་གསང་བ་འདུས་པའི་རྒྱུད་ཟེར་དེ་ཡང་ཕྱག་ལེན་འཁོར་ལོ་ཆེན་པོའི་རྒྱུད་ཟེར་དེ་ཡང་སོགས་འདྲ་སྔགས་ད་ལྟ་ང་ཚོ་ཉམས་ལེན་བྱེད་ཡག་གི་རྒྱུད་དེ་འདྲའི་མང་པོ་ཆགས་བསྡད་ཡོད་རེད། ཨ་ནི་ད་ལྟ་ཡང་རྒྱ་གར་གྱི་ལ་དཔེ་དེ་བཞིན་དུ་རེད། ལྷག་པར་དུ་ད་ལྟ་རྒྱ་གར་གྱི་ཚེ་ཡི་རིག་བྱེད་དེ་ཚོ་ལ་ཡང་ཏན་ཏར་ཟེར་ནས་ལབ་ཡག་ལུགས་སྲོལ་འདུག་བ། དེ་མིང་གཅིག་པ་ཡིན་ན་ཡང་དོན་དག་མི་འདྲ་བ་དོན་དག་གལ་ཆེན་འདྲ་གི་མ་རེད། སྤྱིར་བཏང་ད་དེ་ངེས་ཚིག་འབྲི་དུས་དེ་ཚིག་འདྲ་པོ་འདྲ་པོ་བཤད་ཡག་ཡོད་རེད། ཏན་ཟེར་དེ་ཡ་དེ་ལུས་ལ་ལུས་ཀྱི་དོན་དག་ཅིག་ལ་གོ་ཡག་ཡོད་རེད། ད་དེ་བཤད་ཡོད་རེད། ད་དེ་དེ་ཞུ་དགོས་ཡ་མི་འདུག་དེ་ད་དཔེར་ན་རྒྱུད་ཀྱི་ནི་བོད་སྐད་ལ་བསྒྱུར་བའི་བཀའ་བསྟན་འགྱུར་གྱི་ཁྲོད་ལ་བཞུགས་པའི་རྒྱུད་ཀྱི་ནང་ལ་མེད་པ་ཡིན་ན་ཡང་ད་གིན་ཞུས་པ་ནང་བཞིན་ང་ཚོ་བསྟན་འགྱུར་གྱི་ནང་ལ་ད་མདོ་དང་རྒྱུད་དང་དེ་ཚོ་སྡེ་ཚན་སོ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 ་ལ་ཡང་བསྟན་འགྱུར་པོ་ཏི་250ནང་ཚུད་ཡོད་རེད་བ། སོ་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 བཞག་ཡོད་རེད། དེའི་ནང་ལ་སྣ་ཚོགས་ཟེར་བསྡད་ཡག་ཡོད་རེད། སྡེ་ཚན་ལ་བཞག་བཞག་པ་དེའི་ནང་ལོགས་ལ་ད་གིན་ཞུས་པ་ནང་བཞིན་སློབ་དཔོན་དཔའ་བོ་གིས་མཛད་པའི་ཡན་ལག་བརྒྱད་པ་སྙིང་པོ་བསྡུས་པ་དང་ཨ་ནི་དེ་ཡི་འགྲེལ་བ་དང་དེ་ཡི་ཁ་ཆེ་ཟླ་བ་མངོན་དགའ་གིས་མཛད་བཞག་རྒྱུ་དང་སློབ་དཔོན་དཔའ་བོ་ཁོ་རང་གི་རང་འགྲེལ་གཉིས་གསུང་ཡ་གཅིག་ཡོད་རེད། འགྲེལ་བ་གཅིག་གཅིག་ད་གཞན་ཀྱང་ད་ལྟ་སློབ་དཔོན་ཀླུ་སྒྲུབ་ཀྱིས་མཛད་པའི་སྦྱོར་བ་བརྒྱ་པ་ཟེར་དེ་ཡ་རྩ་བའི་ཆོ་ག་ཟེར་དེ་ཡ་སོགས་འདྲ་པོ་དེ་འདྲའི་ཆོས་ཚན་མི་འདྲ་བ་ད། བསྟན་འགྱུར་གྱི་ནང་ལོགས་ལ་རྒྱ་གར་ཨ་ཡུར་ཝེ་དིག་གི་ཚེ་ཡི་གཞུང་30ནང་ཟེར། ཅེས་དང་དེ་ཚོ་དང་ལྷག་པར་དུ་ད་གིན་གོང་དུ་ཞུས་པ་ནང་བཞིན་སློབ་དཔོན་དཔའ་བོ་གིས་མཛད་པའི་ཡན་ལག་བརྒྱད་པ་ནང་ལོགས་དེ་ཡན་ལག་བརྒྱད་པ་དེ་ད་ཙ་ར་ཀ་ནས་ཚུར་ལེན་ཡོང་བ་ཤ་རེད། ད་ཙ་ར་ཀ་ནས་ཚུར་ལེན་ཡོང་བ་ཤ་སྟག་བྱས་ཙང་དེ་བྱས་ཡོང་དུས་བྱས་ཙང་ད་དེའི་ནང་ལོགས་ལ་ཡ་ད་ཙ་ར་ཀ་གི་སྐད་ཆ་ཡོང་དགོས་པ་རེད། ཡིན་ནའི་ཙ་ར་ཀ་ནི་ཚིག་རྡོག་རྡོག་སུ་ལེན་བཞག་པ་ད་ང་ཚོ་ད་ལྟ་ཉམས་ཞིབ་བྱས་ནས་བལྟ་བསྡད་དུས་ཚིག་རྡོག་རྡོག་སུ་ལེན་བཞག་པ་ད་ཁ་ཤས་ཅིག་འདུག་ཡིན་ནའི་ད་དེ་ནང་ལ་བསྔགས་བརྗོད་བྱས་ནས་ཡ་ཙ་ར་ཀ་ཟེར་དེ་ཡ་དེ་མ་ཤེས་པ་ཡིན་ན་ཨ་ནི་སྨན་ཤེས་ཀྱི་མ་རེད། ནད་བཅོས་ཤེས་ཀྱི་མ་རེད་གསུངས་དེ་ཡ་དེ་ཚོ་སློབ་དཔོན་དཔའ་བོ་དང་ཁོ་རང་རྣམ་པས་གསུངས་བསྡད་དུས་བྱས་ཙང་བོད་པ་གི་ སྨན་པ་དེ་བསམ་བློ་ནང་ལོགས་ལ་ཡོང་དགོས་ཡ་རྒྱུ་མཚན་དེ་འདྲས་རེད། དེ་ཡིན་དུས་བྱས་ཙང་ཁོ་གཅིག་ཙ་ར་ཀ་ཟེར་དེ་ཡ་ཡོད་པ་དང་ཨ་ནི་ཙ་ར་ཀ་ཟེར་དེ་ཡ་དེ་གལ་ཆེན་པོ་ཡིན་པ་དེ་དཔེ་ཆ་བཞག་ན་ང་ཚོ་རྒྱ་གར་ལ་མ་སླེབས་སྔོན་ནས་བོད་པ་གི་སྨན་པ་དེ་ཚོ་དེ་ཚོ་གོ་བསྡད་ཡ་དང་དེ་ལ་རེ་བ་རྒྱག་བསྡད་ཡ་རྒྱུ་མཚན་དེ་ད། ཨ་མཆོག་ནང་ལ་ལུགས་རྙིང་གི་ཚུལ་འདྲ་པོ་དེ་སློབ་དཔོན་དཔའ་བོ་དང་ཁོ་རང་རྣམ་པ་རེད་དེ་བསྟན་འགྱུར་ནང་ལ་འཇོག་བསྡད་ཡོད་རེད་མ་གཏོགས་བཀའ་འགྱུར་གྱི་ཁྲོད་ལ་ཡོད་མ་རེད། ངས་བཀའ་འདྲི་ཞུ་རྒྱུ་དེ་ཙམ་ཡིན། དེ་མིན་གྱི་ཡང་ར་རྡོ་རིན་པོ་ཆེ་མཆོག་གིས་དེ་འབྲེལ་གྱི་གནད་འགག་ཆེན་པོ་དེ་འདྲ་ག་རེ་གཟིགས་ཀྱི་འདུག་རེད་ད། བྱས་ཙང་ད་ད་གིན་ཞུས་པ་ལས་ལྷག་ཙམ་འདྲ་པོ་དེ་གས་ཞུ་ཡ་ད་དམིགས་བསལ་ཙམ་མི་འདུག་ད་དཔེ་ཆ་བཞག་ན་ང་ཚོ་ལ་ཡང་བོད་པ་ཚོ་ལ་ཤེས་དགོས་ཡ་གི་དང་བྱེད་དགོས་ཡ་གི་གནད་འགག་ཆེན་པོ་མང་པོ་ཅིག་ད་དུང་ལྷག་བསྡད་ཡོད་རེད། དཔེ་ཆ་བཞག་ན་ད་ཙ་ར་ཀ་གི་དེ་གཞུང་དེ་ད་མུལ་ཤ་མུལ་འདྲ་པོ་དེ་ད་ཡིན་ན་ང་ཚོ་རྩ་བ་འདྲ་པོ་དེ་ལབ་ཀྱི་ཡོད་པ། ཨོ་ད་དེའི་ཚུལ་འདྲ་པོ་དེ་ད་ལྟ་ང་ཚོ་གི་ཚོ་སྦྱོར་རྒྱག་རྒྱུ་དེ་རེད། དེབ་དགུ་འདུག་ཞུས་དེ་ཡ་དེ། ཨ་ནི་དེ་ལ་ད་འགྲེལ་བ་ད་ལྟ་མང་པོ་ཞེ་པོ་ཅིག་ཡོད་རེད། ད་ལྟ་དེའི་གི་འགྲེལ་བ་ད་སྐད་འདྲ་མི་འདྲ་ནང་ལ་དེ་ཡ་ནི་30་ནང་ཟིག་ད་ལྟ་མཚན་ཐོ་རག་གི་འདུག་མཚན་ཐོ་30་ནང་ཟིག་རག་པའི་ནང་ལ་ནི་81་ཙམ་ཟིག་དངོས་དེ་ལག་པ་ཁོ་རང་ལ་རག་གི་ཡོད་རེད། བྱས་ཙང་དེ་ཚོ་དཔེར་ན་སྐད་ཡིག་གཞན་དག་ལ་ད་1700་དེ་བ་ནི་ཨིན་ཇི་སྐད་དང་དེ་ཚོ་ལ་བསྒྱུར་བྱས་པ་1700་ནང་དེ་བ་ནི་ཚང་ལ་མ་ཚང་ལ་དེ་འདྲའི་བསྒྱུར་བྱས་པ་དང་ཁ་ཤས་བསྒྱུར་བྱས་པ་ཡག་པོ་དེ་འདྲས་འདུག་ཨ་ནི་སྐད་ཡིག་གཞན་དག་ལ་ད་ལྟ་ཨི་ཇིབ་དང་དེ་ཚོ་ལ་ཡོད་རེད་ཟེར་ནས་འདུག་ད་ཧིན་དི་ནང་ལ་བྲིས་བཞག་པ་ཡོད་རེད། སཾ་སྐྲྀཏ་ནང་ལ་བྲིས་བཞག་པ་ཡོད་རེད། བྱས་ཙང་དེ་འདྲའི་གི་འགྲེལ་བ་སྟབས་བདེ་པོ་ཁ་ཤས་ད་བོད་སྐད་ལ་ཡ་བསྒྱུར་ཐུབ་པ་དེ་དང་གཅིག་དེ་སྐད་བསྒྱུར་བཞག་པ་ཙམ་གྱིས་ཕན་ཐོགས་མ་སྨན་ཟེར་དེ་ཡ་དེ། སྨན་ལ་བེད་སྤྱོད་བཏང་ཡག་གི་ཅ་ལག་དེ་ཚོ་ངོ་ཤེས་དགོས་རེད། ད་དཔེར་ན་ང་ཚོ་ཨིན་ཇི་སྐད་ལ་ལོ་ཀལ་ལེང་གུ་ཨེཇ་ཟེར་གྱི་འདུག་ད་སྨན་དེ་ཚོ་གི་སྐྱེ་ས་གི་ལུང་པ་ད་ག་རང་གི་ཡ་གྲོང་གསེབ་ཀྱི་མི་དེ་ཚོ་གི་དེ་ལ་མིང་ག་རེ་ཟེར་གྱི་འདུག་བེད་སྤྱོད་ག་རེ་གཏོང་གི་འདུག་ཨ་ནི་ད་དེང་སང་ཡ་དེ་ལས་ཕར་ཆེ་རུ་འགྲོ་དུས་རྒྱལ་སྤྱི་གི་ཐ་སྙད་ད་ལྟ་བོ་ཊ་ནི་ཀལ་གི་མིང་ག་རེ་ལབ་ཀྱི་འདུག་དེ་ཚོ་མིང་ཤེས་ཡ། མིང་དེ་ཡོང་མཁན་གྱི་རྫས་དེ་ངོ་ཤེས་ཡ། ཨ་ནི་དེ་ངོ་ཤེས་པ་དང་མིང་ཤེས་པ་ཙམ་གྱིས་ཕན་ཐོགས་མི་འདུག་བ། བེད་སྤྱོད་ག་འདྲ་སེ་བཏང་གི་འདུག་དཔེ་ཆ་བཞག་ན་སྨན་བཟོ་ཟེར་དེ་ཡ་དེ། ཕྱོགས་གཅིག་ལྟ་ན་ལས་སླ་པོ་འདྲ་ཡོད། ཕྱོགས་གཅིག་ལྟ་ན་དཔེ་མ་སྲིད་པའི་རྙོག་དྲ་ཚ་པོ། བཟོ་སྟངས་དང་བསྡད་སྟངས་དེ་ཚོ་ཡག་པོ་ཅིག་མ་ཤེས་པ་ཡིན་ན་ཁོ་རང་ལ་ནུས་པ་ཡོད་པ་དེ་ཚོ་ཕར་འཕྲོ་བརླག་འགྲོ། དེ་བྱེད་འགྲོ་དུས་སྨན་བཟོ་ཡག་གི་ཨིན་ཇི་སྐད་ལ་པོར་སི་ཇར་ཟེར་གི་འདུག་འོ་དེ་ཆོ་ག་འདུག་ཁོ་རྒྱ་གར་གྱི་སྐད་ནང་ལ་ཀལ་པ་ན་ཟེར་གི་རེད། ད་ང་ཚོ་ལ་ཡ་ཆོ་ག་དང་ཨ་ནི་སྒྲུབ་ཐབས་དང་དེ་འདྲ་ག་རེ་སོང་ན་འགྲིག་གི་རེད། འོ་དེ་འདྲའི་གི་ལག་ལེན་དེ་ཚོ་ཤེས་དགོས། ད་དུང་བསླབ་དགོས་ཡ། ད་བྱས་ཙང་ད་ལྟ་ཞུས་པ་ནི་བོད་སྐད་ལ་བསྒྱུར་དགོས་ཡ། གཞུང་དང་བསྒྱུར་ཚར་བ་རེད། དེ་ལས་དེའི་འགྲེལ་པ་དེ་ཚོ་བསྒྱུར་དགོས་ཡ། ཨ་ནི་འགྲེལ་པ་དེ་ཚོ་བསྒྱུར་བ་ནང་བཞིན་འགྲེལ་པ་གཅིག་བོད་པ་བསྒྱུར་བཞག་ན་ཕན་ཐོགས་ཡོད་མ་རེད། དེ་ནང་རྫས་ཀྱི་བེད་སྤྱོད་བཏང་སྟངས་ཀྱི་ནད་ཅིག་དེ་སྨན་བཅོས་བྱེད་སྟངས་ཅིག་ཡོད་རེད། དེ་ལག་ལེན་བསྟར་ཤེས་མཁན་ཅིག་དགོས་ཀྱི་འདུག་བ། བྱས་ཙང་རྒྱ་གར་ནང་ལ་འདི་རྒྱག་མཁན་གྱི་བོད་པ་ཚོ་གི་ད་ལྟ་སྐད་ཡིག་ག་ལ་གང་འཚམ་གྱི་ཐ་རེ་ཐོ་རེ་ཤེས་ཀྱི་ཡོད་རེད། བྱས་ཙང་དེ་འདྲའི་གི་སྟེང་ལ་ཤུགས་བརྒྱབ་པ་ཡིན་ན་ཨ་ནི་དཔེ་མ་སྲིད་པའི་འཛམ་བུ་གླིང་སྤྱིར་འཛམ་བུ་གླིང་གི་ད་འཕྲོད་བསྟེན་ལ་ཡ་ཕན་ཐོགས་ཡ། ལྷག་པར་དུ་ཡ་ཅིག་བོད་ནང་ལ་ཡ་ད་ང་ཚོ་རེ་བ་རྒྱག་བསྡད་མཁན་ཟེར་ནས་མི་འདུག་ད་མ་མཐོང་པའི་གྲོགས་པོ་མང་པོ་ཡོད་རེད། ད་ཁོ་ཚོ་ཅིག་བྱེད་དགོས་ཀྱི་རེད། ངེས་དུས་ཁོ་ཚོ་ག་རེ་རེད་ཟེར་ན། བོད་ཀྱི་ཤ་ཁྲག་ཡིན་པ་སོང་ཙང་སྔོན་མ་བོད་ཀྱི་མི་དེ་ཚོ་གིས་གཞན་གྱི་གྲོང་པ་ཁྱིམ་མཚེས་ཀྱི་ཆོས་དང་རིག་གཞུང་དང་ལག་ལེན་དང་ཅིག་ཟེར་དེ་ཡ་དེ་ང་ཚོ་ཚུར་ལེན་ཡག་གི་ད་ཁོ་དེང་སང་སྐད་ཆ་མ་སོང་ན་ཡག་པོ་ཤ་དང་ཁྲག་ནང་ལོགས་དེ་སླེབས་བསྡད་འདུག་བ། དེ་བོད་ལ་བཞུགས་བསྡད་མཁན་དེ་ཚོ་ད་ག་རང་ཡོད། ད་ཁོ་ཚོ་བོད་ནས་ཅིག་ང་ཚོ་མང་པོ་ཞེ་པོ་ཅིག་བྱེད་ཡོང་གི་རེད་བསམ་བསམ་འདྲ་ཅིག་ཡོད་དེ་ཡོད་རེད། བྱས་ཙང་དེ་འདྲའི་འདྲ་ཅིག་གནང་ཐུབ་པ་ཡིན་ན་ཀུན་ནས་ཁོ་རང་ཚོ་གི་ཡང་ང་ཚོ་རེ་བ་སྐོང་ཐུབ་ཡ། ངས་ད་གིན་ཞུས་པ་ནང་བཞིན་ཨ་ནི་བོད་པ་སྔོན་མ་དེ་ཚོ་གི་ཤ་ཁྲག་ལས་བྱུང་བ་རེད་ལབ་ཡོང་དུས་དེ་གི་ཡ་ཞབས་འདྲེན་མི་ཞུ་མཁན་བཟོ་འདྲ་པོ་ཅིག་དེ་འདྲ་ཡིན་དུས་ད་བྱེད་དགོས་ཡ་དཔེ་མ་སྲིད་པའི་མང་པོ་རེད་ཤག་དེ་ཚོ་བྱེད་ཐུབ་ཡ་ད་བྱེད་ཡ་དེ་གལ་ཆེན་པོ་རེད་འདུག་བསམ་གྱི་འདུག་ལགས་ལགས་སེ། ར་རྡོ་རིན་པོ་ཆེ་བློ་བཟང་བསྟན་འཛིན་མཆོག་ད་རིང་ང་ཚོའི་བཅར་འདྲིའི་ལས་རིམ་ཐོག་ཕེབས་པ་དང་བཅར་འདྲི་དང་ལེན་གནང་བར་བཀའ་དྲིན་ཆེ་ཞུ་གི་ཡིན། ད་རིང་གི་ང་ཚོའི་ལས་རིམ་འདིའི་ཐོག་ཅཱ་ར་ཀ་སང་གྲ་ཧའམ་དྲང་སྲོང་ཅཱ་ར་ཀ་བསྡུས་པ་ཞེས་རྒྱ་གར་ཚེ་ཡི་རིག་བྱེད་ཀྱི་གཞུང་ཆེན་མོར་གྲགས་པ་འདིའི་སྐོར་ལ་ཡང་གླེང་སློང་ཞུས་པར་རྒྱ་ཆེའི་གསན་གཟིགས་གནང་མཁན་ཚང་མ་ལོ་ལ་ཡང་ཐུགས་རྗེ་གནང་། ད་རིང་གི་ལས་རིམ་གཙོ་སྐྱོང་ཞུ་མཁན་ངག་དབང་བྱང་ཆུབ་ཡིན། ང་ཚོ་རྗེས་མའི་ལེ་ཚན་ནང་མཇལ་ཡོང་། ཐུགས་རྗེ་གནང་།